དེ་རིང་འདིར་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ང་ཚོའི་རླུང་འཕྲིན་དང་དྲ་བརྙན་གྱི་ལས་རིམ་གསན་གཟིགས་གནང་མཁན་ཕྱི་ནང་གི་བོད་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་ལས་རིམ་གཙོ་སྐྱོང་ཞུ་མཁན་དགའ་གདོང་དབང་གྲགས་ཡིན། རྩ་བའི་ཟླ་བ་འདིའི་ཕྱི་ཚེས་11ནས་ཟླ་བ་འདིའི་ཕྱི་ཚེས་22བར་ལ་ཡང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་འདི་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ལ་ཡང་འདུ་བཞིན་ཚོགས་གནང་ཡོད་པ་རེད། ཨ་ནི་ད་རེས་ཀྱི་གྲོས་ཚོགས་དེའི་ནང་ལོགས་ལ་ཡང་ང་ཚོ་ཨ་ནི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དེའི་སྤྱི་ཡོངས་སྐོར་ལ་ཡང་ཨ་ནི་སྐབས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་ཡང་ཆེད་བཅར་གྱིས་གླེང་མོལ་ཞུ་ཡས་ཡིན། ཚོགས་གཙོ་མཆོག་ཨ་ནི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ལེ་ཚན་བཀྲ་ཤིས་བདེ་ལེགས། ཐོག་ཕེབས་པ་ཚེ་ལེགས་ཞུ་ཡས་ཡིན། ཐོག་མ་དེ་ང་ཚོགས་གཙོ་མཆོག་དེ་ཅིག་བཀའ་འདྲི་ཞུ་གི་ཡིན་ད། ད་རེས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བདུན་པ་དེ་བཞིན་ད་ཕྱི་ལོ་2008ལོ་ནས་ད་ལྟ་བར་ནང་བཞིན་གྱི་ག་ལབ་དགོས་རེད། དབུ་འབྱེད་དང་ད་ག་ནང་བཞིན་མཇུག་སྒྲིལ་སྐབས་ལ་ཡ་འདུག་བྱས་ནས་བོད་ནང་གི་རྒྱལ་གཅེས་པ་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་དང་མྱ་ངན་རྗེས་དྲན་ཆེད་འདུག་བྱས་ནས་ད་དབུ་འབྱེད་དང་གཉིས་ཆར་འདུག་བྱས་ནས་མཇུག་སྒྲིལ་གནང་ཡོད་པ་རེད། གནས་སྟངས་དེ་འདྲ་ཆགས་དུས་ཙམ་པ་ད་རེས་ཀྱི་གྲོས་ཚོགས་འདིའི་ནང་ལོགས་ལ་ཡ་ཚོགས་གཙོ་ད་གཙོ་བོ་ད་ག་ལབ་དགོས་རེད། བོད་ནང་གི་ཛ་དྲག་གནས་སྟངས་དེ་འདུག་བྱས་ནས་ད་ལྟའི་ཆར་ལ་རང་འཇགས་གནས་ཡོད་རེད། བྱས་ཙང་འདིའི་ཐོག་ལ་ཡ་སྤྱི་འཐུས་རྣམ་པ་རེད། ད་ག་ནང་བཞིན་བཀའ་ཤག་ངོས་ནས་ཅིག་ད་རེས་ཀྱི་གྲོས་ཚོགས་འདི་ནང་ལ་གཙོ་བོ་ཅིག་བོད་ནང་གི་ཛ་དྲག་གནས་སྟངས་དེ་སེལ་ཐབས་ལ་ཡ་དེ་ཐབས་ཇུས་རེད། ཅིག་ལས་འགུལ་སྤེལ་ཕྱོགས་རེད། རྒྱལ་སྤྱིའི་ཁྲོད་ལ་ཡ་ཞུ་འབོད་གནང་ཕྱོགས་རེད། འདིའི་སྐོར་ལ་གླེང་མོལ་གཙོ་བོ་འདྲ་ཅིག་ག་རེ་གནང་ཡོད་ནམ། ད་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་གང་ལྟར་2008ནས་བྱས་ནས་ད་ལྟ་བར་དུ་ད་གྲོས་ཚོགས་ཚོགས་ཐེངས་རེ་རེ་རེ་ལ་ཡང་ང་ཚོ་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་འཆར་དེ་འདྲ་བཞག་དགོས་ཐུག་གི་ཡོད་རེད། ག་རེ་ཟེར་ན་ད་དེ་གའི་རང་ལུས་མེར་སྲེག་དང་འབྲེལ་བ་རེད། དེ་མ་ཡིན་པའི་གི་བོད་ནང་ལ་སྤྱི་ཡོངས་ཀྱི་ད་གནས་སྟངས་ཛ་དྲག་པོ་མུ་མཐུད་ནས་ལྷག་བསྡད་ཡོད་པའི་གི་ཡང་ད་གྲོས་ཆོད་བཞག་པ་འདི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་ཡ་དང་། ཨ་ནི་ཅིག་ང་ཚོ་གི་ལངས་ཕྱོགས་ག་རེ་ཡིན་པ། སྲིད་བྱུས་ཟེར་མེད་ག་ཟེར་བ་ད་ལངས་ཕྱོགས་ག་རེ་ཡིན་པ་འདི་ཅིག་གསལ་སྟོན་ཅིག་བྱས། ཨ་ནི་དེ་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཞུ་སྐུལ་ཞུ་ཡ། ང་རང་ཚོ་བོད་པ་རང་ག་རེ་བྱེད་དགོས་ཀྱི་རེད། རྒྱ་ནག་གཞུང་ལ་ཕར་ག་རེ་ཞུ་དགོས་རེད་ཟེར་ཡ། ད་དོན་དག་རེ་བ་གཙོ་བོ་འགྲོ་དེ་འདུག་སེ་རེད། ཡིན་ནའི་གྲོས་ཚོགས་རང་ནང་ལོགས་ལ་ཡ་ད་ལས་འགུལ་དེ་འདྲའི་སྤེལ་དགོས་རེད་ཟེར་ཡ་དང་འདི་སྤེལ་གྱི་ཡིན་ཟེར་ཡ་ཚོ་གྲོས་ཚོགས་ནང་ལ་ཡ་གཏན་འབེབས་བྱེད་ཐུབ་ཡ་དང་དེ་ཚོ་ཁག་པོ་རེད། དེ་ཡིན་པའི་སོང་ཙང་ད་རིང་གྲོས་ཚོགས་འདི་ནང་ང་ཚོའི་ཉི་མ་ཕྱེད་ཀ་ཅིག་སྤྱི་འཐུས་བཞུགས་མོལ་ཚོགས་འདུ་ཞིག་ཚོགས་ཡོད་རེད། དེའི་སྐབས་ལ་ཡང་ང་ཚོ་གནད་དོན་གལ་ཆེ་ཁག་ཅིག་སྤྱི་འཐུས་རང་ནང་ཁུལ་ལ་ཡ་ཨ་ནི་གོ་བསྡུར་ཞུས། དེ་ནས་ཚེས་20གི་ཉིན་གུང་རྒྱབ་ལ་ཡང་ཆེད་མངགས་ལས་འགུལ་སྤེལ་ཡ་རང་སྐོར་ལ་ཡ་བསམ་ཚུལ་བསྡུ་རུབ་བྱས་རྗེས། དེ་སྔ་འགྲོ་བཞིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་ཐབས་ཇུས་ཀྱི་ཚོགས་འདུ་དེ་འདྲ་ཟུར་དུ་ཚོགས་བྱས། ཨ་ནི་ང་ཚོ་ལས་འགུལ་རིམ་པ་མར་བང་བསྒྲིགས་ནས། ད་འདས་པའི་ལོ་གཉིས་ནང་ལོགས་ལ་ཡ་བདེན་པའི་མེ་ལྕེ་ཟེར་ཡ་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཅིག་མེ་ལྕེ་གི་སྐོར་སྐྱོད་ལས་རིམ་རེད། དེའི་སྐབས་ལ་ད་ཞུ་གཏུག་བྱེད་ཡ་དང་ཅིག་ཆེས་མཐོའི་མི་སྣ་ཐུག་ཡ་ཅིག་དེ་ཚང་མ་ལོག་ཅིག་བྱས་པ་རེད། ད་ནང་བཞིན་རྒྱ་གར་ནང་ལ་ཡ་ཨ་ནི་ཅིག་སྤྱི་འཐུས་རྣམ་པ་ཚོགས་ཆུང་གསུམ་ལ་ཆ་བགོས་བྱས་བྱས། ཨ་ནི་མངའ་སྡེ་ཚང་མ་ལོག་ལ་ཡ་གང་ལྟར་མངའ་སྡེ་གི་སྤྱི་ཁྱབ་ག་བར་ནར་རེད། ད་ནང་བཞིན་གྱི་ད་ཅིག་སྤྱི་ཁྱབ་བློན་ཆེན་Chief Minister རེད། ཨ་ནི་གྲོས་ཚོགས་ཚོགས་གཙོ་རེད། དེ་ཚོ་ཚང་མ་ལོག་མཇལ་འཕྲད་ཞུས་བྱས་གང་ལྟར་བོད་ནང་ཛ་དྲག་གི་གནས་སྟངས་ངོ་སྤྲོད་ཞུ་ཡ་རེད། ད་ནང་བཞིན་ད་རྒྱལ་སྤྱིའི་ནང་ལོགས་ལ་ཞུ་གཏུག་བྱེད་ཡ་ཡིན་པ་ཡིན་ན། ཨ་ནི་ཚོགས་གཙོའི་ཟླ་ཉིན་འདྲ་བོ་ཕྱིན་པ་ཡིན་ན་ད་ལུང་པ་ཁག་ལ་གང་འཚམ་ཞིག་ན་ཕྱིན་པ་རེད། ཐེ་ཝན་དང་ཨོ་སི་ཁྲེ་ལི་ཡ་དང་ཡོ་རོབ་ཐེངས་མ་གཉིས་གསུམ་ཕྱིན་པ་རེད། ཨ་མི་རི་ཀ་ཕྱིན་པ་རེད། དེ་ཚོའི་ལས་གཞི་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཚོགས་ཆུང་ནང་ཚོགས་གཙོ་ལྷན་མཉམ་དུ་སྤྱི་འཐུས་གསུམ་བཞི་དེ་འདྲ་ཕེབས་ཡོད་རེད། དེ་ནང་བཞིན་ཡང་དེ་ཡོད་དུས་ཙང་ང་ཚོ་ད་རྒྱ་ཆེ་ས་ནས་ཞུ་གཏུག་ལས་འགུལ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་མུ་མཐུད་ནས་འགྲོ་ཡ་གཅིག་བྱས། དེ་གའི་ད་ལྟ་ལས་རིམ་བང་བསྒྲིགས་དང་སྒྲིག་བཞིན་པ་ཡིན། ལྷག་པར་དུ་ཤར་ཡོ་རོབ་རྒྱལ་ཁབ་ཁག་ནང་ལོགས་ལ་ཡ་སྤྱི་འཐུས་ཀྱི་ཚོགས་ཆུང་གཉིས་ཅིག་སྐུ་ཚབ་བྱས་བྱས་འགྲོ་ཡ། ད་ནང་བཞིན་ཐའེ་ཝན་དང་ཇ་པན་དང་ཨ་ནི་ལྷོ་ཨ་མི་རི་ཀ་དང་དེ་ཚོ་ཆ་ཚང་ཅིག་ད་ང་ཚོ་དུས་ཡུན་ལོ་གཉིས་དང་ཟླ་བ་གཉིས་ཅིག་ལྷག་ཡོད་རེད། དེའི་ནང་ལོགས་ལ་ང་ཚོས་ཐུབ་པ་ག་རེ་འདུག་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཚོ་ནང་ལོགས་ལ་གཅིག་རེད། ད་རྒྱལ་སྤྱིའི་ནང་ལོགས་ལ་ཡ་ལས་རིམ་དེ་ཆ་ཚང་ཞིག་འདུག་བང་བསྒྲིགས་བཞག་ཡོད་རེད། ཨ་ནི་ཁ་སང་ཉི་མ་ཕྱེད་ཀ་ནང་ལོགས་ལ་ཡ་སྤྱི་འཐུས་རྣམ་པ་ཚང་མ་ལོག་ཚོགས་ཆུང་གསུམ་ནང་ཆ་བགོས་བྱས། ད་ཁོང་ཚོའི་ལས་འགུལ་འདི་སྤེལ་དགོས་འདུག་འདི་སྤེལ་དགོས་འདུག་ཟེར། དཔེར་ན་ཨ་ལས་ད་འབྱུང་འགྱུར་གྱི་ཉེ་བའི་དུས་ཚོད་ནང་ལོགས་ལ་རྒྱ་གར་གྱི་འོས་བསྡུ་ཆེན་མོ་ཚར་གྱི་ཡོད་པའི་སོང་ཙང་ཡང་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚོ་ལ་ཆེད་མངགས་དེ་ནས་མར་ང་ཚོ་སྤྱི་འཐུས་མར་ཕྱིན་བྱས་ཨ་ནི་ཁོང་ཚོ་ཐུག་ག་འགྲོ་ཡ་ད་འབྲེལ་བ་བསྐྱར་གསོ་བྱས་ཡང་གྲོས་ཚོགས་ནང་ལོགས་ལ་ཡ་ཅིག་རྒྱ་གར་འཐུས་མི་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་བྱེད་ཡ་དེ་ཚོའི་འགན་འཁྱེར་མཁན་སུ་ཆགས་ཡོད་མེད་དང་། དེ་ཚོའི་གི་ལས་འགུལ་སྤེལ་ཡ་གི་རིགས་གཅིག་ ཅིག་ཡོད་རེད། མི་མང་ལས་འགུལ་དེ་ད་ད་ལྟ་བསམ་ཚུལ་ཚང་མ་ཅིག་བསྡུས་བཞག་ཡོད། འདི་བསྡུས་ནས་ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ང་ཚོ་གོ་བསྡུར་བྱས། ཨ་ནི་དེ་ནས་དུས་ཚོད་དང་དེ་ཚོ་ག་འདྲས་བང་སྒྲིག་དགོས་ཀྱི་འདུག་སྔོན་རྩིས་ནང་ལ་བཀའ་ཤག་གིས་དངུལ་རྒྱབ་གཉེར་གནང་བཞག་ཡོད་རེད། དེ་ཡིན་ཙང་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་བྱེད་བདེ་པོ་རེ་ཅིག་ཆགས་བསྡད་ཡོད། ད་འཛིན་སྐྱོང་བཀའ་ཤག་ངོས་ནས་ག་རེ་གནང་གི་ཡིན་དང་མིན་ཟེར་ཡ་ཚོ་འཛིན་སྐྱོང་བཀའ་ཤག་གིས་བང་སྒྲིག་གནང་ཡ་རེད། དེ་ཡིན་དུས་གྲོས་ཚོགས་རང་གི་བགྲོ་གླེང་ནང་ལོགས་ལ་ང་ཚོ་ལས་འགུལ་སྤེལ་ཡ་དམིགས་སུ་བཀར་བྱས་བྱས་ཡོད་མ་རེད། དེ་ཡིན་ནའི་ཉི་མ་ཕྱེད་ཀ་ཕྱེད་ཀ་གཉིས་བྱས་བྱས་དེའི་ནང་ལོགས་ལ་གོ་བསྡུར་ལྷུག་པོ་བྱུང་སོང་། ཚང་མ་ལོག་བསམ་ཚུལ་སྤུངས་ཡ་བྱུང་ཡོད་རེད། ཨ་ནི་ད་ལྟའི་ང་ཚོའི་སྲིད་བྱུས་ལངས་ཕྱོགས་དེ་རྒྱ་ནག་ལ་ཕན་ཡ་བོད་མི་རིགས་ལ་ཕན་ཡ་གི་གང་ལྟར་རྒྱལ་བ་རིན་པོ་ཆེའི་དགོངས་གཞི་གྲོས་ཚོགས་སྤྱི་མོས་གཏན་འབེབས་བྱས་བཞག་པ་ད་ལྟའི་འཛིན་སྐྱོང་གི་ངོས་ནས་ད་ག་རང་ཕྱག་བསྟར་གནང་བཞིན་པའི་གི་ཨ་ནི་དབུ་མའི་ལམ་གྱི་དགོངས་གཞི་དང་སྲིད་བྱུས་དང་མཐུན་པའི་གི་ཅིག་ལས་འགུལ་འདི་ག་དེ་མར་སྤེལ་ཕང་ཞིག་བྲིས་བཞག་ཡོད་རེད་ཞུ་བས། ལགས་སོ། ད་ལྟ་ཚོགས་གཙོས་གསུངས་པ་ནང་བཞིན་རེད། ད་ནང་བཞིན་བོད་ཀྱི་ད་གནད་དོན་དེ་སེལ་ཡ་ལ་ཡང་ན་བོད་མིའི་སྒྲིག་འཛུགས་ངོས་ནས་ད་བཀའ་ཤག་གཉིས་ནས་གཏན་འབེབས་གནང་བའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡང་འདུག་སེ་ཕེབས་ཡ་རེད། ད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་ད་དེའི་དོན་ཕན་ཡོང་ཡ་ད་ཅིག་ད་ལྟ་བོད་ལ་ཡ་རང་སྲིད་རང་སྐྱོང་གི་གནས་བབ་དེ་ཡོང་ཡ་ལ་ཡ་ད་གཉིས་སྨན་དབུ་མའི་ལམ་སྲིད་བྱུས་དོན་ཕན་ཡོང་ཡ་ལ་ཡ་ད་གཙོ་བོ་ང་ཚོ་བོད་རྒྱ་འབྲེལ་མོལ་ལ་ཡ་འདུག་བྱས་ནས་ཐུག་བསྡད་ཡོད་རེད། ཨ་ནི་ད་རེས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་དེའི་ནང་ལོགས་ལ་ཡ་ད་ལྟ་སྤྱི་འཐུས་ཁ་ཤས་ཀྱིས་ད་དེའི་ཐོག་ལ་ཡ་ད་ག་རེ་གླེང་ཐུགས་ཁུར་ཆེན་པོ་རེད། ད་ཚོགས་གཙོ་མཆོག་ནས་རེད་བོད་རྒྱ་འབྲེལ་མོལ་ཐོག་ལ་འདུག་བྱས་ནས་ཅིག་གླེང་སློང་གནང་བ་དང་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ནས་དེའི་ཐོག་ལ་ཡ་ཅིག་གནང་ག་ལ་བར་ཅིག་གསལ་བཤད་འདྲ་པོ་ཞིག་ད་ཅིག་ད་ལྟའི་གི་གནས་བབ་ག་འདྲ་ཡིན་པ་ཞིག་གནང་སོང་། ཚོགས་གཙོ་མཆོག་ནས་ད་ལྟ་སྲིད་སྐྱོང་མཆོག་གིས་ད་རེས་ད་བཀའ་ཤག་འཛིན་སྐྱོང་བཀའ་ཤག་ངོས་ནས་ད་བར་ལ་ཡ་ད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་དོན་འབྲས་ཡོང་ཡ་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཡ་ལ་ཡ་ཅིག་ཕྱག་ལས་གནང་བསྡད་རྒྱུ་ད་ཅིག་དེའི་ཐོག་ལ་ཡ་ཚོགས་གཙོ་མཆོག་གིས་ཅིག་ག་ལ་ཐུགས་དགོངས་ཁེངས་པ་ཐུགས་དགོངས་ད་ཁེངས་པ་འདྲ་པོ་ཞིག་ད་ཅིག་གནད་དོན་དེའི་ཐོག་ལ་ཡ་གཟིགས་ཚུལ་ག་འདྲ་འདྲ་པོ་བྱུང་ཡོད་ན། ད་སྤྱི་ཡོངས་ནས་ཆབ་སྲིད་ཀྱི་འགན་དེ་འཛིན་སྐྱོང་བཀའ་ཤག་ལ་ཡོད་རེད། ལྷག་པར་དུ་སྲིད་སྐྱོང་འགན་འཁྱེར་བསྡད་ཡོད་རེད། དེའི་འོག་ལ་ཡ་ཨ་ནི་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཁོ་རང་ཟུར་དུ་བཙུགས། ད་དེ་མི་མང་བཏང་། ཨ་ནི་ཚོགས་འདུ་རིམ་པ་ཁ་ཤས་ཅིག་ཚོགས་ཚར་བ་རེད། ད་ཐོག་མ་བཀའ་ཤག་སྐབས་14་པ་ཕེབས་པའི་སྐབས་ལ་ང་ཚོ་དེ་ལས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་ཡག་གི་དུས་ཚོད་འདི་དང་རྒྱ་ནག་ལ་ཨ་ནི་འགོ་ཁྲིད་བརྗེ་པོ་རྒྱག་ཡག་གི་ད་དུས་ཚོད་ཅིག་འདུག་འཁེལ་བ་རེད། དེ་ཡིན་དུས་འཛིན་སྐྱོང་ངོས་ནས་ད་ལོ་གསུམ་པ་ད་ལྟ་འགྲོ་བཞིན་པའི་ལོ་འདི་ཨ་ནི་བོད་རྒྱ་འབྲེལ་མོལ་རང་སྒང་ལ་ཡ་ཤུགས་རྒྱག་གི་ཡིན་བྱས་བྱས་མང་ཚོགས་ལ་གསུང་བཤད་དེ་འདྲ་གནང་ཡོད་རེད། ང་ཚོས་ཧ་གོ་ཡ་དེ་ལས་མ་གཏོགས་ཅིག་གི་དེ་ལས་གཞན་པའི་དེ་ལས་སྤྲོས་པའི་གི་བཀའ་ཤག་གི་ཅིག་ག་རེ་ཟེར་རེད། ཐབས་ཤེས་ག་རེ་ག་རེ་གནང་གི་ཡོད་རེད་གནང་གི་ཡོད་མ་རེད། དེ་ཞིབ་ཕྲ་དེ་ད་ལྟ་བར་དུ་ང་ཚོས་ཕར་སྐད་ཆ་དྲིས་ཡོད་མ་རེད་ལ། ཨ་ནི་འཛིན་སྐྱོང་ངོས་ནས་ཚུར་གསུང་དགོས་ཡ་གི་གནས་བབ་ཅིག་ད་ལྟ་བར་དུ་མ་གཟིགས་པ་ཡིན་གྱི་རེད་བསམ་གྱི་ཡོད། ད་ཡིན་ནའི་བོད་རྒྱ་འབྲེལ་མོལ་འགོ་བཙུགས་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེའི་སྒང་ལ་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་པ་དེ་ང་ཚོ་ཚང་མ་ལོག་གིས་ཤེས་ཤེས་པ་རེད་བསམ་གྱི་ཡོད། ད་གཙོ་བོ་དེ་གང་ལྟར་བོད་པའི་དཀའ་རྙོག་སེལ་ཡ་ལ་རྒྱ་ནག་འགོ་ཁྲིད་ཚོ་གི་འདུན་པ་མེད་པ་ཡིན་ན། ད་དེ་ཁག་པོ་ཡིན་པ་དེ་ང་ཚང་མ་ལོག་གིས་ཤེས་ཀྱི་ཡོད་རེད། དེ་ཡིན་དུས་བོད་རྒྱའི་དཀའ་རྙོག་སེལ་ཡ་ལ་རྒྱ་ནག་འགོ་ཁྲིད་ཚོས་ཀྱི་བསམ་བློ་ཡག་པོ་ཞིག་བཏང་དགོས་ཡ། ད་ད་རིང་ང་ཚོ་གྲོས་ཚོགས་ནང་བཀའ་མོལ་བྱུང་བ་ནང་བཞིན་རེད། ད་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་སླེབས་ནས་ལོ་གཉིས་ལྷག་ཙམ་འགྲོ་གི་ཡོད་རེད། ད་ཁོ་རང་གི་དབང་ཆ་མཛོད་ཚང་མ་གཅིག་གཅིག་ལ་སྒྲིལ་བྱས། ཨ་ནི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། རྒྱ་ནག་ལ་ཡ་ཅིག་རྟོག་ཞིབ་པ་ཟེར་བ་རེད། ཉམས་ཞིབ་པ་དེ་ཚོས་ད་ཁོ་རང་ལ་དབང་ཆ་ཆ་ཚང་ཅིག་བསྡུས་ཚར་བའི་རྗེས་ལ་ཨ་ནི་གནད་དོན་གལ་ཆེ་ཡ་དེ་འདྲའི་སྒང་ལ་ཡ་ཅིག་ལག་པ་འཆང་ཡ་གི་སྙིང་སྟོབས་ཅིག་འཕེལ་མི་ཡོང་བ་ཟེར་ཡ་གི་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་ནས་ད་སྐད་ཆ་ག་དུས་འབྲེལ་མོལ་ག་པར་བྱེད་ཀྱི་ཡིན་ནའི་རེད། ག་དུས་བྱེད་ཀྱི་ཡིན་ནའི་རེད། གྲ་སྒྲིག་ཡོད་ཟེར་ནས་གསུང་གི་ཡོད་རེད། དེ་ནང་བཞིན་གྱི་བརྒྱུད་ལམ་གཞན་པ་ནས་ཏན་ཏན་ཆབ་སྲིད་མི་སྣ་དེ་ཚོ་བརྒྱུད་ནས་ཕར་རྒྱ་ནག་འགོ་ཁྲིད་ཚོ་ལ་གོ་བརྡ་སྤྲོད་ཐབས་ཀྱི་ཐབས་ཤེས་ཏན་ཏན་གནང་གི་ཡོད་ཀྱི་རེད་བསམ་གྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཉེ་ཆར་སྲིད་འཛིན་ཨོ་བྷ་མ་མཇལ་བའི་སྐབས་ལ་གནད་དོན་ཚོ་ཡོངས་གྲགས་ཐོག་ནས་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་རྒྱ་ཆེན་པོ་ཡིན་པ་དེ་ཚོ་གྲངས་ཀ་དེ་ད་ཁོ་གསལ་པོ་རྒྱལ་སྤྱིའི་རང་ནང་ནས་གསལ་པོ་ཆགས་བསྡད་ཀྱི་ཡོད་དུས། ད་རེ་བ་འདི་གང་ལྟར་ད་ཞི་ཅིན་ཕིང་ཁོ་རང་གིས་ཐག་གཅོད་བྱས་ད་བོད་པའི་དཀའ་རྙོག་འདི་སེལ་དགོས་ཡ་ཅིག་རེད་ཤག་སེལ་དགོས་ཀྱི་འདུག་དེ་ཡང་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་དག་པ་ཅིག་རེད་ཤག་ཟེར་ཡ་གི་ད་ཡང་དག་པ་ཡིན་པ་ད་ཕལ་ཆེར་ཏན་ཏན་ཁོང་ཚོ་མགོ་ཚོས་ཀྱི་ཡོད་རེད་བསམ་གྱི་འདུག་ད་སྤྱི་ཡོངས་ནས་རྒྱ་ནག་གཞུང་གི་ལས་དོན་བྱེད་ཕྱོགས་ཚོ་མང་ཆེ་བ་ཅིག་ཨ་ནི་རྫུན་གཏམ་སྤེལ་ཡ་དེ་མང་འགྲོ་ཅིག་མ་གཏོགས་ཅིག་དངོས་གནས་དོན་ཕྱི་ལོགས་ལ་ཡ་ཅིག་མ་ཤེས་ཡ་གི་ཐབས་ཤེས་བྱེད་ཡ་དེ་དུས་རྒྱུན་དུ་ནས་བྱེད་བསྡད་ཡོད་རེད། བོད་ནང་ལོགས་ད་ལྟའི་ ཅིག་ཕྱིའི་མི་སྣ་གནད་ཡོད་མི་སྣ་རེད། གསར་འགོད་བརྒྱུད་ལམ་རེད། དེ་ཚོ་གྲངས་ཀ་ཡོང་མ་བཅུག་པའི་གནས་བབ་དེ་ཚོ་ཚང་མ་ལོག་མཐོང་བསྡད་ཀྱི་ཡོད་རེད། བར་ལམ་དུ་བ་CNNདེ་ཚོ་ནང་ལོགས་ལ་ཁོང་ཚོས་བགྲོ་གླེང་བྱེད་པའི་སྐབས་སུ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་དེ་ལ་ད་རྩ་བ་ཉིད་ནས་ད་བརྒྱུད་ལམ་ཁག་ཚོ་འགྲོ་ས་མེད་པ། ཨ་ནི་དེ་ནས་རིམ་པ་གཉིས་པ་འདྲ་པོ་དེ་ལ་ཨ་ནི་བོད་རང་སྐྱོང་ལྗོངས་ཕྱི་ལོགས་ཀྱི་ད་ང་ཚོ་དེ་ཆིང་ཧའེ་དང་ཅིག་སི་ཁྲོན་ཀན་སུའུ་ཡུན་ནན་བོད་པའི་གི་ས་ཁུལ་ཡོད་ས། དེ་ནང་བཞིན་གྱི་ཡུ་གུར་དེའི་རིགས་དེ་ད་རིམ་པ་གཉིས་པ་འདྲ་པོ་ཅིག་གཞན་པ་རྒྱ་ནག་ས་ཁུལ་གཞན་པ་ག་པར་འགྲོ་གི་ཡིན་ནའི་འགྲོ་ཆོག་ཡ་ཡོད་ཆོག་གི་གནས་བབ་འདྲ་པོ་ཅིག་འདུག་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་ལ། དངོས་ཡོད་གནས་སྟངས་ཀྱི་ད་ག་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོའི་རེ་བ་ཞུ་ཡ་ཞི་ཅིན་ཕིང་གིས་སེམས་ཐག་གཅོད་ནས་བོད་པའི་དཀའ་རྙོག་སེལ་དགོས། འདི་སེལ་ན་རྒྱ་ནག་གཞུང་ལ་ཁེ་ཕན་ཡོང་ས་རེད་ཟེར་ཡ་གི་བསམ་བློ་འདི་འཁྱེར་བྱས། ཨ་ནི་ཅིག་ལྷག་བསམ་རྣམ་དག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་མཉམ་དུ་གོ་བསྡུར་བྱེད་ཡ་གི་ཐག་གཅོད་ཅིག་ཕ་ནས་ད་ཡོང་དགོས་ཡ་དེ་གལ་ཆེ་ཆགས་བསྡད་ཡོད་རེད། ཡིན་ནའི་འཛིན་སྐྱོང་ངོས་ནས་གནང་གི་མི་འདུག་ཟེར་ང་ཚོ་ཞུ་ཤེས་ཀྱི་མ་རེད། ག་རེ་གནང་གི་ཡོད་མེད་དེ་ཤེས་ཀྱི་མེད་པ་སོང་ཙང་། ཡིན་ནའི་འདི་གལ་ཆེ་ཤོས་ཡིན་པ་དེ་འཛིན་སྐྱོང་གིས་མཁྱེན་གྱི་ཡོད་རེད་ལ། དེའི་ཐོག་ལ་ཡང་ཏན་ཏན་འབད་བརྩོན་གནང་གི་ཡོད་ཀྱི་རེད། ཡང་རིམ་པ་གཅིག་རྗེས་ལ་ང་ཚོ་འཛིན་སྐྱོང་ལ་ཡང་གསལ་བཤད་དགོས་ཀྱི་ཡོད་ཟེར་ནས་ཞུ་དགོས་ཐུག་ཡ་གི་གནས་སྟངས་དེ་འདྲ་ཡོང་སྲིད་པ་རེད། སྔོན་མ་ཡིན་ནའི་དེ་འདྲ་བྱུང་ཡོད་རེད་ལ། མ་འོངས་པ་ཡིན་ནའི་དེ་འདྲ་བྱུང་སྲིད་པ་རེད། ལགས་སོ། ཚོགས་གཙོ་མཆོག་ད་ད་རེས་ཀྱི་ད་གྲོས་ཚོགས་དེ་རྩ་བའི་ད་སྔོན་རྩིས་གྲོས་ཚོགས་ཆགས་ཀྱི་ཡོད་རེད། ཨ་ནི་སྔོན་རྩིས་གྲོས་ཚོགས་དེའི་ནང་ལ་ཆ་མཚོན་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2014ནས་15བར་གྱི་ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྒྱུ་གྲོན་དང་ད་ག་ནང་བཞིན་བཟོ་བཀོད་དམིགས་བསལ་ཚང་མའི་གི་འགྲོ་གྲོན་ཁྱོན་བསྡོམས་ནས་ད་ཁ་སང་འཆར་འབུལ་ཞུ་རྒྱུ་གཏན་འབེབས་གནང་རྒྱུ་དེ་ལ་ཡ་སྒོར་ས་ཡ་10860ལྷག་ཙམ་ཅིག་ཆགས་ཀྱི་འདུག་རྩ་བའི་ད་བོད་མི་བཙན་བྱོལ་བོད་མིའི་གི་སྤྱི་ཚོགས་རེད་དང་སྒྲིག་འཛུགས་དེ་ཡིན་པ་ཡིན་ན་རྒྱལ་ཁབ་རང་བཙན་ཡོད་པ་ཅིག་མ་རེད། ཁོ་ཅིག་ག་ལབ་དགོས་རེད། ཅིག་ག་གཏེར་ཁ་ཡོད་རྒྱུ་དང་སོ་སོའི་གི་ཅིག་ཁྲལ་འབབ་དང་ཅིག་ཡོད་པ་ནང་བཞིན་ཅིག་དངུལ་འབྱུང་ཁུངས་གང་ཡང་ཡོད་མ་རེད། ལོ་རེ་བཞིན་དུ་དངུལ་འབོར་དེ་འཕར་ཡོང་དུས་ཙམ་པ་ཚོགས་གཙོ་མཆོག་གིས་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་དེ་ལ་ཡང་ཨ་ནི་གཟིགས་ཚུལ་ག་འདྲ་རེ་ཆགས་ཡོད་ན་དེ་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ་གི་ཡིན། རེད། ད་ལོ་རེ་ལོ་རེ་འགྲོ་སོང་ཆེར་འགྲོ་གི་ཡོད་པ་དེ་བཤད་མ་དགོས་རེད། 1960ནས་90བར་ལོ་ལྔ་ལྔ་ལྔ་མཚམས་ནས་ལྡབ་འགྱུར་ཆགས་འགྲོ་གི་ཡོད་རེད། ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་ལོ་གཉིས་གསུམ་མཚམས་ལ་ཡ་འགྲོ་སོང་ལྡབ་འཕར་འགྲོ་གི་ཡོད་རེད། དེའི་གནས་བབ་དེའི་ཐོག་ནས་ད་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་བརྟེན་ནས་ད་ལྟ་བར་དུ་ང་ཚོ་རོགས་སྐྱོར་གནང་མཁན་ཚོས་ཀྱི་ད་དངུལ་གནང་བྱས་འདང་བསྡད་ཀྱི་ཡོད་རེད། ད་འདས་པའི་གི་ལོ་དེ་བཤད་པ་ཡིན་ནའི་ས་ཡ་29ལྷག་བསྡད་པའི་གི་གནས་སྟངས་དེ་འདྲ་ཡོད་རེད། ད་ལོ་སྔོན་རྩིས་འདྲ་བོ་ཕྱིན་པ་ཡིན་ནའི་ཟུར་བཀོལ་ནང་ལ་ཡ་ས་ཡ་28་29གཅིག་ཐེ་བ་འགྲོ་གི་ཡོད་རེད། དེ་ཡིན་ན་ད་དེ་ཚང་མ་ཆ་ཚང་བཏང་དགོས་ཡ་མེད་དུས། སྤྱི་ཡོངས་ཀྱི་གནས་སྟངས་བཤད་པ་ཡིན་ན་ང་ཚོ་དངུལ་ཁ་བསྡུམས་བསྡད་པ་དང་། ལྷག་པར་དུ་གཏན་འཇགས་མ་དངུལ་དང་སྔོན་རྩིས་མ་དངུལ་འདི་ག་ད་ས་ཡ་800གཅིག་འདུག་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚོའི་གནས་སྟངས་དེ་ག་ལ་གང་འཚམ་ཡར་ཕྱིན་བསྡད་ཡོད་རེད། ད་ད་གིན་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བརྟེན་ནས་ང་ཚོ་ཅིག་རོགས་སྐྱོར་བྱེད་མཁན་ཚད་ལྡན་པ་ཡོད་དུས་ཙམ་པ་ད་ལྟ་དངུལ་ཁ་བསྡུམས་བསྡད་ཀྱི་ཡོད་པའི་གནས་བབ་ཅིག་འོག་ནས། འཛིན་སྐྱོང་བཀའ་ཤག་ལ་ཡ་ད་གྲོས་ཚོགས་ནང་ལ་སྤྱི་འཐུས་རྣམ་པ་ཚོས་ཀྱི་བོད་མི་ཚོས་ཀྱི་དངུལ་ཕུལ་ཡ་དཔྱ་དངུལ་དང་ཅིག་བསྡུ་དངུལ་གཞན་པ་ཚོ་སྤར་དགོས་ཀྱི་འདུག་ཟེར་ནས་སྔ་རྗེས་རིམ་པ་ཞུས་ཡོད་རེད། དེ་ཡིན་ནའི་འདས་པའི་ལོ་བཅུ་ཕྲག་10ལྷག་ཙམ་འདི་སྤར་ཡོད་མ་རེད། དེ་ད་སྤར་མ་སྤར་དུས་ཙམ་པ་ཨ་ནི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་ཟེར་ཡག་གི་ད་གནས་སྟངས་འདྲ་པོ་ཆགས་ཀྱི་ཡོད་རེད། ད་དཀའ་ངལ་ཡང་ཕྱོགས་གཅིག་ནས་དཀའ་ངལ་འཕྲད་པ་ཡིན་ན་མི་མང་གི་སྡུག་དགོས་ཡ་མང་རུ་བཏང་ཡ་དང་། ཡང་ཕྱོགས་གཞན་པ་གཅིག་ནས་ད་གིན་ངས་གྲོས་ཚོགས་ལ་ཡ་ཞུས་པ་རེད། མཇུག་བསྡོམས་གཏམ་བཤད་དེ་སྐབས་དེ། བོད་མི་རང་གི་འགན་འཁྱེར་ཡོད། ད་ང་ཚོ་རང་ཁ་རང་གསོ་ཞིག་འགྲེལ་བཤད་རྒྱབ་ཡོང་དུས་དེ་བོད་མི་རང་གི་བོད་པའི་འཐབ་རྩོད་ལ་ཕན་ཐོགས་པ་ཅིག་བྱེད་དགོས་ཡ་ཡིན་དུས། ད་ལྟ་འདྲ་པོ་ཅིག་ཡིན་པ་ཡིན་ན་བོད་མི་རང་གི་ང་ཚོའི་གཞུང་དངུལ་འདུ་འགོད་ལ་ཡང་ཕན་ཐོགས་པ་དེ་བརྒྱ་ཆ་8ཡས་མས་ཅིག་མ་གཏོགས་ཡོད་མ་རེད། གཞན་ཚང་མ་ང་ཚོ་རོགས་རམ་ལ་བརྟེན་དགོས་ཀྱི་ཡོད་རེད། གཞུང་ལ་བརྟེན་དགོས་ཀྱི་ཡོད་རེད། མི་མང་ད་སྐྱེ་བོ་གང་ཟག་སྒྲིག་འཛུགས་མང་པོ་ཅིག་ལ་བརྟེན་དགོས། དེ་ཡིན་ཙང་ཡང་མི་མང་གི་འགན་འཁྱེར་ཡག་གི་ཆེད་དུ་ཡང་ལོ་ཚང་ཁ་ཤས་ཁ་ཤས་མཚམས་ལ་ཡང་འདི་སྤར་གི་སྤར་གི་བྱས་པ་ཡིན་ན། རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་ཡོང་ཡ་ཅིག་དང་། ཡང་འདིའི་བསམ་བློ་དེ་ཨོ་དེ་ག་རེ་བྱས་ནས་ཆགས་དགོས་ཡིན་ན་ཟེར། དེ་ཡིན་དུས་ཙམ་པ་ང་རང་ཚོ་ད་མི་སྒེར་གཅིག་ནས་བྱས་ནས་ཁྱིམ་ཚང་གཅིག་ནས་བྱས་ནས་གཞིས་ཆགས་གཅིག་ནས་བྱས་ནས་ཡར་བརྩིས་པ་ཡིན་ན་ད་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་དེ་ག་འདྲ་རེད་འདུག་མ་འོངས་པ་ང་ཚོ་ག་རེ་ཆགས་ས་རེད་ཟེར་ཡ་ཚོ་ཚང་མ་ལོག་དངོས་གནས་བྱས་ན་འགན་འཁྱེར་བྱས་ལྟ་དགོས་ཡ་ཅིག་རེད། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་འདི་སྐད་ཆ་དྲི་མཁན་དཔེ་ཉུང་ཉུང་རེད། འགྲོ་སོང་འདི་ག་ཙམ་བཏང་གི་ཡོད་རེད། ག་ནས་ཡོང་དགོས་རེད། ག་འདྲས་ཐབས་ཤེས་བྱེད་དགོས་རེད་ཟེར། ཕྱིའི་མི་ཅིག་ཡིན་པ་ཡིན་ན་ག་དུས་ནས་ཕལ་ཆེར་སྐད་ཆ་འདི་དྲིས་བསྡད་ཀྱི་རེད། ཁྱེད་རང་ཚོ་སྒྲིག་འཛུགས་སྲ་བརྟན་དེ་འདྲ་འདུག་ཨ་ནི་དཔལ་འབྱོར་གྱི་ཐབས་ཤེས་ཚོ་ག་འདྲས་བྱེད་ཀྱི་ཡོད། ལྷག་པར་དུ་རྒྱ་མི་རིགས་འདྲ་བོ་ཞིག་ཡོང་པ་ཡིན་ན་དེ་ཚོའི་སྐད་ཆ་མང་པོ་དྲིས་ཀྱི་རེད། དེ་ཡིན་ཙམ་པ་ ཕར་ཕྱོགས་ནས་མི་གཞན་པའི་གི་ལྟ་སྟངས་དང་ང་རང་ཚོ་བོད་མི་རང་གི་ང་རང་ཚོ་སྒྲིག་འཛུགས་ལྟ་སྟངས་ག་དུས་ནས་གཞུང་ནས་མར་ཅིག་ཞུ་ཡས་འདྲ་བོ་མ་ཡིན་པ་བྱས་བྱས་གང་ལྟར་སྒྲིག་འཛུགས་ངོས་ནས་བོད་མི་སྒྲིག་འཛུགས་ངོས་ནས་འགྲོ་སོང་ཐེ་བ་འགྲོ་ཡས་དེ་སྤྱི་ཚོགས་རང་ལ་ཡ་དཔེར་ན་འཕྲོད་བསྟེན་རེད། ཤེས་ཡོན་རོགས་རམ་རེད། ད་ནང་སྲིད་ཡིན་ན་གཞིས་ཆགས་ཁག་སྲ་བརྟན་དང་འབྲེལ་བའི་ཐོག་ནས་དེ་ཚོ་ལ་ཡང་འགྲོ་སོང་མང་རུ་འགྲོ་ཡ་ཚང་མ་དེ་ཚོ་སྒང་ལ་མང་རུ་འགྲོ་དགོས་རེད། དངོས་གནས་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་དཔལ་འབྱོར་གྱི་གནས་སྟངས་ཡར་ཞེ་དྲག་ཕྱིན་ཚར་བ་རེད། སྔོན་མ་ནས་བསྡུར་བ་ཡིན་ན། ཡིན་ནའི་ད་དུང་ཡིན་ནའི་ཉམ་ཐག་རྫོགས་ཡ་མེད་པ་ཞིག་ད་ཉམ་ཐག་ཁ་ཅིག་ཁ་ཡོད་མ་རེད། ཡིན་ནའི་ཉམ་ཐག་དེ་དངོས་གནས་བྱས་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་འགྲོ་གི་ཉམ་ཐག་དེ་ཉུང་རུ་ཉུང་རུ་འགྲོ་གི་འགྲོ་གི་གཞུང་སྒྲིག་འཛུགས་ངོས་ནས་རོགས་སྐྱོར་བྱེད་ཡ་དེ་ཉུང་ང་ཆགས་པ་ཡིན་ན་ཨ་ནི་འགྲོ་སོང་དེ་ཁོ་རང་བཞིན་ཉུང་ང་། ཨ་ནི་ང་ཚོ་ཅིག་ལས་ཀ་བྱས་པ་ཡིན་ན་ཆབ་སྲིད་ཀྱི་ལས་ཀ་དང་རྩ་དོན་སྒྲུབ་ཡ་ལས་མང་ང་བྱེད་ཐུབ་ཡ་གི་དེ་འདྲའི་རིམ་པ་རེ་ཞིག་ཡོད་རེད། ད་ཡིན་ནའི་ཕྱིས་སུ་འཛིན་སྐྱོང་བཀའ་ཤག་རེད། ནང་སྲིད་ལས་ཁུངས་ཀྱི་ངོས་ནས་ད་སྤུན་སྲིང་ཟེར་ཡ་གི་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོས་དེ་བ་གཞིས་ཆགས་ཁག་ཅིག་ལ་འབྲེལ་བ་བཏགས་བྱས་ཨ་ནི་གཞིས་ཆགས་དེའི་ནང་ལོགས་ལ་མི་མང་ཚོའི་འཚོ་ཐབས་ཡར་རྒྱས་བཏང་ཡ་གི་ཆེད་དུ་རོགས་སྐྱོར་ག་འདྲ་བྱེད་དགོས་ད་དེ་ཚོ་ཆ་ག་ཚང་མ་ལ་འབྲེལ་བ་ཆགས་བསྡད་ཡོད་པའི་སོང་ཙང་སྤྱི་ཡོངས་ཀྱི་དཔལ་འབྱོར་གནས་བབ་དེ་ད་ལྟ་ཡིན་པ་ཡིན་ན་དཀའ་ངལ་ནང་ལ་ཡོད་མ་རེད། འགྲིག་ཐག་ཆོད་འགྲོ་གི་ཡོད་རེད། ཡིན་ནའི་ད་དེ་མ་འོངས་པ་མང་པོ་ང་ཚོའི་འཐབ་རྩོད་དེ་ལོ་ག་ཚོད་འགག་འགྲོ་ཡོད་ཞུ་མ་ཤེས་པའི་སོང་ཙང་ག་ཚོད་ཐུབ་ཐུབ་ཅིག་ད་ལྟའི་དུས་ཚོད་ལ་བསྲི་ཚགས་བྱེད་ཡ་བསགས་ཐུབ་ཡ་ཚོ་བསགས། དཀའ་ངལ་འཕྲད་པའི་སྐབས་ལ་ཡང་ཅིག་བཏང་ཡ་ཡོད་རྒྱུ་བཟོ་འདྲ་ཅིག་ད་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་ལ། ཡིན་ནའི་རྒྱ་ཆེན་པོ་ཞེ་པོ་ཅིག་གིས་ཅིག་ལོ་མང་པོ་འགྲོ་སོང་བཏང་ཡ་ཚོ་ང་ཚོ་དེ་ཡོང་ཡ་ཡོད་མ་རེད། ད་ལྟའི་ངས་ཞུ་བསྡད་ཡ་དེ་སྔོན་རྩིས་མ་དངུལ་དང་གཏན་འཇགས་མ་དངུལ་ཟེར་ས་ཡ་801་རེད། དེ་གཞུང་མང་རོགས་སྐྱོར་བྱས་མེད་པ་ཡིན་ན་ལོ་གཅིག་གཉིས་འདང་གི་མ་རེད། དེ་འདྲའི་གནས་སྟངས་ཅིག་ཡོད་རེད། ལགས་སོ། ཚོགས་གཙོ་མཆོག་ད་རྩ་བའི་ད་རེས་ཀྱི་གྲོས་ཚོགས་འདི་སྔོན་རྩིས་གྲོས་ཚོགས་འདི་ཆགས་ཀྱི་ཡོད་རེད། ད་ག་ཅིག་སྔོན་རྩིས་གྲོས་ཚོགས་ཀྱི་ཞར་དང་ཞོར་ལ་ཡ་ཅིག་རྣམ་པ་ཚོ་ད་ག་ལ་བར་ཁྲིམས་བཟོའི་ལས་དོན་རེད། ད་ག་ནང་བཞིན་སྒྲིག་གཞི་བསྐྱར་བཅོས་ལས་རེད། ལྷག་པར་དུ་གཞུང་འབྲེལ་གྲོས་འཆར་ཁག་ཅིག་འདུག་བྱས་ནས་གཏན་འབེབས་གནང་ཡོད་རེད། ལྷག་འདིའི་ནང་ལོགས་ནས་ད་ཉེ་བའི་ཆར་ལ་ཡ་ད་ཁ་སང་ཚོགས་འདུའི་སྐབས་ལ་ཡ་ད་དོལ་རྒྱལ་གྱི་སྐོར་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཨ་རི་ལ་ཆིབས་བསྒྱུར་གནང་དུས་སྒང་པ་ཡ་ད་དོལ་རྒྱལ་རྗེས་འབྲང་པ་ཁག་ཅིག་གིས་ད་ཅིག་མཚན་སྨད་ཞུ་ཡ་ད་དེ་འདྲས་ཀྱི་ལས་འགུལ་དེ་ལ་སྤྱི་འཐུས་རྣམ་པ་ཚོས་ཀྱི་བློ་འཚབ་ཆེན་པོ་དང་ད་ག་ནང་བཞིན་ཚོགས་གཙོ་མཆོག་ཡིན་ནའི་རེད། དེ་ལ་ཡ་ཐུགས་ཁུར་ཆེན་པོ་གིས་ད་གྲོས་ཚོགས་ནང་ལོགས་ལ་ཡ་དེ་གྲོས་འཆར་དེ་འདུག་སེ་སླེབས་པ་དང་སྤྱི་འཐུས་32་ཀྱིས་འདུག་བྱས་ནས་ད་ཆ་ཤས་ལེན་ཡ་ད་དེའི་ཐོག་ལ་ཡ་ཅིག་ག་ལབ་དགོས་རེད། གྲོས་ཆོད་གཏན་འབེབས་གནང་ཡ་རེད། རྩ་བའི་ད་གྲོས་ཆོད་དེ་འདྲས་ཅིག་སྔོན་མ་ནས་སྤྱི་འཐུས་ནང་ལོགས་ལ་ཡ་འདུག་བྱས་ནས་ཐེངས་ཁ་ཤས་ཤིག་འདུག་བྱས་ནས་གཏན་འབེབས་གནང་འདུག་ད་རེས་ཀྱི་ད་གྲོས་ཆོད་གཏན་འབེབས་གནང་རྒྱུ་དེ་ལ་ཡ་མ་འོངས་པ་ལ་ཡ་ཚོགས་གཙོ་མཆོག་ནས་ཅིག་ག་ལབ་དགོས་རེད། དོན་ཕན་ལྡན་པ་དང་ཅིག་དོན་འབྲས་ལྡན་པ་ཅིག་ཡོང་གི་རེད་ཡོང་མ་རེད་བསམ། འདི་ཚོགས་གཙོ་མཆོག་ལ་དགོངས་ཚུལ་ག་འདྲ་ཡོད་ན་ཡང་ད་རེས་ཀྱི་གྲོས་ཆོད་དེའི་ཐོག་ལ་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་96 97 2008་འདུག་བྱས་ནས་དོལ་རྒྱལ་དང་འབྲེལ་བའི་ཐོག་ནས་གྲོས་ཆོད་བཞག་ཡོད། ད་བར་ལམ་ང་ཚོ་2008་ནས་ཕྱིན་ད་ལྟ་བར་དུ་ད་ལོ་8 2014་ལོ་དྲུག་ཞིག་ང་ཚོ་བཞག་ཡོད་མ་རེད། དེ་བཞག་མ་དགོས་ཡ་གཙོ་བོ་འདྲ་བོ་ད་གྲོས་ཚོགས་ནང་ལ་ཞེ་པོ་ཅིག་གླེང་སློང་བྱས་བསྡད་པ་ཡིན་ན་ཁོང་ཚོ་ལ་ཕན་ཐོགས་ཆེ་ཡ་ཅིག་མ་གཏོགས་ཅིག་ཁོང་ཚོའི་ཁྱབ་བསྒྲགས་འགྲོ་ཡ་ཕན་ཐོགས་ཆེ་ཡ་ཅིག་མ་གཏོགས་ཨ་ནི། དེ་འདྲ་ཅིག་ད་བསམ་བློ་ཅིག་ཐོག་ནས་ད་ལྟ་བར་དུ་དམིགས་སུ་བཀར་བཞག་ཡོད་མ་རེད། ད་དོལ་རྒྱལ་རྗེས་འབྲང་པའི་ནང་ལོགས་ནས་ད་བླ་མ་ཡིན་ཟེར་མཁན་འགོ་ཁྲིད་དེ་མཁན་འགའ་ཤས་ཅིག་ད་མི་འགའ་ཤས་བོད་ནང་ལ་འགའ་ཤས་ཅིག་དེ་ག་དེ་ད་རྒྱ་ནག་ལ་འབྲེལ་བ་སྔོན་མ་ནས་ཡོད་པ་དེ་ང་ཚང་མ་ལོག་ཤེས་ཀྱི་ཡོད་རེད། གངས་ཅན་བླ་མ་ཟེར་ཡ་སོ་སོ་རྒྱ་ནག་མི་མང་འཐུས་མི་ཚོགས་འདུ་ནང་འགྲོ་གི་ཡོད་པ་དང་། ཨ་ནི་གཞན་པ་ཚོས་ཀྱིས་རྒྱ་ནག་ལ་ག་དུས་འགྲོ་ནས་འགྲོ་ཆོག་ཆོག་དང་ག་དུས་ཡོང་ནས་ཡོང་ཆོག་ཆོག་ཡིན་པ་དེ་ཤེས་ཀྱི་ཡོད་རེད། དེ་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་མཉམ་དུ་འབྲེལ་བ་ཡོད་པ་དང་རྒྱ་ནག་གིས་ཁོང་ཚོ་བེད་སྤྱོད་གཏོང་གི་ཡོད་པ་དེ་ང་ཚོ་གསལ་པོ་རེད། ད་དཔེར་ན་ཟླ་ཉིན་དུ་བ་ང་ཨོ་སི་ཀྲེ་ལི་ཡ་ཕྱིན་པའི་སྐབས་ལ་དེ་སྐབས་དེ་བོད་པ་གཉིས་མ་གཏོགས་མི་འདུག་རྒྱ་རིགས་འདྲ་བོ་དེ་འདྲའི་ང་ཞིག་འདུག་དེའི་སྐབས་དེ་ད་སྐུ་མདུན་གྱི་ཞལ་རྫུན་གནང་གི་འདུག་ཟེར་ཡ་དེ་ཁོང་ཚོ་གཙོ་བོ་འདྲ་བོ་ཅིག་རེད། ད་དེའི་རྗེས་དུ་བ་ང་ཁ་སང་ནིའུ་ཡོག་ཏུ་བ་ཕྱིན་པའི་སྐབས་ལ་ད་ཁོང་ཚོ་ཆབ་སྲིད་རང་གི་སྐད་ཆ་བཤད་ཡོང་བྱས་རྒྱལ་བ་རིན་པོ་ཆེ་གིས་རང་ལུས་མེར་སྲེག་བརྒྱུད་སྐུལ་བྱེད་ཀྱི་ཡོད་རེད་ཟེར་ཡ་བཟོ་འདྲ་བོ་དེ་དང་འོ་འདུག་སེ་བྱས་ཡོང་དུས་ཙམ་པ་ལ་ད་དོལ་རྒྱལ་རྗེས་འབྲང་པ་ཁོ་རང་དོལ་རྒྱལ་རང་བསྟེན་བསྡད་མཁན་གནས་སྟངས་གཅིག་རེད། དཔེར་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དོལ་རྒྱལ་བསྟེན་ནས་ད་རྒྱལ་བ་རིན་པོ་ཆེའི་བཀའ་གནང་ནང་བཞིན་བྱས་ནས་ཨ་ནི་བཀའ་དབང་ལ་ཡ་ཡོང་མི་དགོས་ཡ་ག་རེ་ཟེར་ན་འདི་བླ་སློབ་ཀྱི་དམ་ཚིག་དེ་ཉམས་ཀྱི་ཡོད་སོང་ཙང་དེའི་གནས་སྟངས་གཅིག་རེད། ད་ད་ལྟའི་གི་འདྲ་བོ་བྱས་ན་འཛིན་སྐྱོང་བཀའ་ཤག་གི་སྲིད་བྱུས་དེ་བཀའ་དབང་དང་གསུང་ཆོས་གཉིས་ཀ་ལ་ད་བཅར་མི་དགོས་ཡ་གཅིག་འདུག་བྱས་ནས་སོ་སོ་སོ་ད་དོལ་རྒྱལ་བསྟེན་གྱི་ཡོད་ནས་འདི་མི་ཚེ་སྔ་ཕྱི་འདི་སོ་སོ་བསམ་བཏང་ཡ་རེད། ལས་རྒྱུ་འབྲས་སོ་སོ་བསམ་བཏང་ཡ་རེད། སྐྱབས་སུ་ལ་འགྲོ་ཆོག་འགྲོ་དགོས་རེད་འགྲོ་དགོས་མ་རེད་འདི་སོ་སོ་བསམ་བཏང་ཡ་རེད། དེ་ཚོ་རིགས་གཅིག་འདི་འདུག་འགའ་ཤས་ཁུ་སིམ་འདུག་བསྡད་ཡོད་དེ་ཁོ་བོད་མི་རེད། ཁོ་དང་བླངས་དཔྱ་དངུལ་ཕུལ་གྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ཡོང་ཆོག་གི་མ་རེད་ཟེར་ལབ་ཀྱི་ཡོད་མ་རེད། སྤུ་གུ་ཚོ་ཡིན་པ་ཡིན་ནའི་སློབ་གྲྭ་ནང་བཅུག་གི་ཡོད་རེད། ད་དགོན་པ་ལ་ཡིན་པ་ཡིན་ན་ཁོ་ཆོས་ རང་བྱེད་ས་ཅིག་ཡིན་པ་སོང་ཁོ་ཐ་དད་བསྡད་དགོས་རེད་ཟེར་མ་གཏོགས་ཅིག་ཁོ་ཚོ་བྱས་ཆོག་གི་མ་རེད་ཟེར་ནས་ཕུད་བཞག་པ་ཡོད་མ་རེད། ད་ལྟ་བར་དུ་དགོན་པ་དེ་ཚོ་ནང་ཐོབ་ཐང་སོ་སོ་ལ་ཆ་བགོས་བྱས་པ་ཡིན། དེ་ལས་ལྷག་ཅིག་ཁོ་ཚོས་ལེན་བྱས་འདུག་བཞིན་བསྡད་བསྡད་ཡོད་རེད། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ད་ཁོ་རང་ཚོ་རྒྱུ་ཁོ་རང་རྟེན་འབྲེལ་ད་སྨོན་ལམ་ལོག་པ་བྱེད་དུས་ཙམ་པ་ལ་གང་ལྟར་ལས་ཀ་དེ་ཁོ་འཚེ་བ་ཞིག་མ་གཏོགས་ཡོང་གི་མི་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་མི་བསད་བཞག་པ་བརྡུངས་བཞག་པའི་གནས་སྟངས་ཚོ་ཆ་ཚང་ཅིག་ཁ་སང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གྲོས་ཚོགས་ནང་གསལ་བཤད་ཞུས་པ་དེ་ནང་བཞིན་རེད། དེ་ཡིན་དུས་ད་ལྟའི་སྐབས་སུ་ད་རྦད་དངོས་སུ་དངུལ་དང་དངོས་པོ་ཁེ་ཕན་རང་དོལ་རྒྱལ་རང་དང་འབྲེལ་བ་ཆགས་ཀྱི་ཡོད་ན་མེད་ན་ད་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་ཨ་ནི་འདི་ཡི་ཕྱིའི་མི་བསླུས་བྱས་འདུག་བྱས་ནས་གོ་སྒྲིག་ཞུ་བསྡད་ཀྱི་ཡོད་ཙམ་པ་ད་ཆབ་སྲིད་ཀྱི་ལག་ཆ་རང་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ང་ཚོས་ཤེས་བཞིན་པ་རེད། ལྷག་པར་དུ་བོད་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་དོལ་རྒྱལ་བསྟེན་མཁན་དང་དེ་ཚོ་ལ་ཡང་ཨ་ནི་རྒྱ་ནག་གི་ཅིག་ཤུགས་འདྲ་པོ་ཐེ་བ་བརྒྱབ་བྱས་ཨ་ནི་ཅིག་དོལ་རྒྱལ་གྱི་སྐུ་འདྲ་ཆེན་པོ་དེ་འདྲ་རིའི་སྒང་ལ་ཡང་ཅིག་བརྒྱབ་ཡག་བཟོ་འདྲ་པོ་དེ་ནས་ད་དེ་ཚོ་དྲན་ག་དེ་མ་འོངས་པ་ཕུགས་རྒྱང་རིང་པོ་ལ་ང་ཚོའི་སྤྱི་ཚོགས་ནང་ལ་ཡང་དཀའ་ངལ་བཟོ་ཡག་གི་རྒྱུ་རྩ་འདི་ད་རྒྱ་ནག་གཞུང་གིས་འདི་གལ་ཆེན་པོ་ཞིག་བལྟས་ནས་ཁོང་ཚོས་བེད་སྤྱོད་བཏང་གི་ཡོད་པ་འདི་ང་ཚོ་གསལ་པོ་རེད། དེ་ཡིན་དུས་ང་རང་སྒེར་གྱི་བསམ་ཚུལ་འདྲ་པོ་ཅིག་ཡིན་པ་ཡིན་ན་ཁ་སང་འདུག་བ་ས་གནས་མང་པོ་ལ་ཡ་ད་ལྷག་པར་དུ་ཨ་རིའི་ནང་ཁ་སང་ཆིབས་བསྒྱུར་གནང་བའི་སྐབས་སན་ཧྥ་རན་སི་ཀོ་གནས་ཚུལ་དེ་རེད། དེ་ནས་ལོས་ཨན་ཇེ་ལེས་དེ་ལོས་ཨན་ཇེ་ལེས་བོད་རིགས་ཚོགས་པའི་གི་གསར་འགོད་གསལ་བསྒྲགས་བྱས་ཡོད་རེད། དེ་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་འཛོམས་བྱས་ཨ་ནི་ལོ་གསར་སྐབས་དེ་ལ་གསར་འགོད་གསལ་བསྒྲགས་དེ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་དང་མཉམ་དུ་བྱས་ནས་འདུག་བྱས་ནས་བྱས་ཡོད་རེད། ཁོང་ཚོ་སྐད་འབོད་བྱེད་ས་ལ་ཁོང་ཚོའི་སྐད་རྒྱབ་དུས་ཙམ་པ་ང་ཚོའི་མི་མང་ང་འཛོམས་བྱས་དེ་མཉམ་དུ་སྐད་རྒྱབ་ཁོང་ཚོའི་སྐད་དེ་ནུས་མེད་བཟོ་ཡ་དང་དེ་འདྲའི་གི་གདོང་ལེན་ད་རང་དབང་གི་ལུང་པ་ནང་ཡིན་དུས་ཙམ་པ་ད་སྐད་འབོད་ནི་གཞུང་གིས་བཀག་ཐུབ་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་འབྲེལ་བ་ཆགས་ཀྱི་ཡོད་པ་དེ་ཨ་རིའི་གཞུང་གིས་དང་རྒྱ་གར་གཞུང་གིས་དེ་གསང་བའི་ལས་ཁུངས་ཚོ་གིས་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་བསམ་བློ་དཔེར་ན་ཁོང་ཚོ་དམངས་ཁྲོད་ཁ་བརྡ་ཟེར་ཡ་དེ་ངས་ད་ལྟ་བར་དུ་དམངས་ཁྲོད་ཁ་བརྡ་ལྟ་ཡ་མ་མྱོང་། ད་ང་ཚོ་འབྲེལ་ཡོད་ཚན་པ་ལྟ་དགོས་ཀྱི་རེད། ཁོང་ཚོ་ག་རེ་བཤད་ཀྱི་འདུག་ག་རེ་བྱེད་ཀྱི་འདུག་དེ་ཚོ་རྒྱུས་ལོན་བྱེད་དགོས་རེད། ཡིན་ནའི་བོད་མི་མང་པོ་ཅིག་འདི་ལ་ཡ་ཅིག་ག་རེ་ཟེར་རེད། དྲ་རྒྱ་ནང་འགྲོ་བཞག་དུས་ཨ་ནི་དེའི་ལའིཀ་དང་ཌིས་ལའིཀ་ཟེར་ཚོ་ཅིག་ཏག་ཏག་རྒྱབ་མ་ཤེས། དྲ་རྒྱ་ནང་འགྲོ་དུས་ཙམ་པ་ད་ཁོང་ཚོའི་གི་ཁྱབ་བསྒྲགས་བྱེད་ས་གི་བརྒྱུད་ལམ་འདི་ང་ཚོས་དང་དུ་ལེན་ལྟ་བསྡད་ཀྱི་ཡོད་བཟོ་འདྲ་ཞིག་དེ་བྱེད་དུས་ཁོང་ཚོ་ནུས་པ་ཐེབས་བསྡད་ཀྱི་ཡོད་རེད། དེ་ཁོ་རང་ཡ་མེད་བྱས་ནས་བཞག་བཞག་པ་ཡིན་ན། དེ་ཁོ་རང་ཚོ་ཡང་བསྐྱར་སྔོག་ནས་ལྟ་བསྡད་ན་མ་གཏོགས་ཅིག་གིས་ཁོ་གནས་ཚུལ་འགྲོ་ས་ཡོད་མ་རེད། དེ་ཡིན་དུས་བར་ལམ་ཅིག་ནས་ད་གང་ལྟར་དེའི་གནས་ཚུལ་སོ་སོ་སོ་ད་བསམ་ཚུལ་མི་འདྲ་མང་པོ་ཡོང་གི་རེད་པ། ངས་ད་ལྟ་དེ་ཅིག་བཤད་ཀྱི་ཡོད་རེད་དེ་མ་རེད་མ་རེད་ལྟ་དགོས་རེད་ཟེར་མཁན་གྱི་ཡོང་གི་རེད། ད་ཡིན་ནའི་ལྟ་ནི་ཁོང་ཚོ་ལ་ཕན་ཐོགས་ཡ་ཅིག་མ་གཏོགས་ཅིག་ང་ཚོ་ལ་ཕན་ཐོགས་ཡ་ཅིག་ཆགས་མི་འདུག་ལྷག་པར་དུ་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཝི་ཅེཊ་ཟེར་ཡ་དང་ད་འདི་འདྲའི་གི་དྲ་རྒྱའི་གི་བརྒྱུད་ལམ་འདྲ་མི་འདྲ་ངོ་དེབ་དང་འདི་འདྲའི་འདྲ་མི་འདྲ་བརྒྱུད་ནས་གནས་ཚུལ་གཅིག་ཐོན་པ་དང་འདི་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མེད་བརྟག་དཔྱད་མ་བྱས་པ་བྱས་བྱས་གནས་ཚུལ་གཅིག་རག་བསམ་ནས་ལམ་སང་གཅིག་བཏང་བཞག་དུས་ཙམ་པ་དེ་གི་ཡང་སྤྱི་ཚོགས་ཁྲོད་ལ་ཡ་གཅིག་འདྲ་མི་འདྲ་ཆགས་བསྡད་ཀྱི་ཡོད། དེ་ཚོ་འཕྲུལ་ཆས་དང་བརྡ་འཕྲིན་མ་ལག་གི་གཅིག་དེ་ཚོ་ཡར་རྒྱས་ཞེ་པོ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་བེད་སྤྱོད་མང་པོ་ཞིག་བཏང་ཡ་ཡོད་དེ། ཡིན་ནའི་བེད་སྤྱོད་བཏང་སྟངས་དེ་ག་འདྲས་བཏང་དགོས་ཀྱི་འདུག་དེ་ཚོའི་སྐོར་ལ་བསམ་བློ་བཏང་དགོས་ཡ་ཅིག་མང་ཚོགས་ངོས་ནས་བསམ་བློ་བཏང་དགོས་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་ལགས་སོ། ཚོགས་གཙོ་མཆོག་ད་རེས་ཀྱི་ད་ང་ཚོའི་ལེ་ཚན་དེའི་ཐོག་ལ་ཡ་ཅིག་སྔོན་རྩིས་གྲོས་ཚོགས་རེད། ད་ག་ནང་བཞིན་ད་རེས་ཀྱི་གྲོས་ཚོགས་ཉིན་གྲངས་10འི་རིང་གི་གྲོས་ཚོགས་དེའི་ཐོག་ལ་ཡ་སྤྱི་ཡོངས་ནས་འདུག་བྱས་ན་ད་ག་ལོར་མང་ཚོགས་ལ་ཡ་མར་ཅིག་བརྒྱུད་བསྒྲགས་གནང་ཡ་རེད། ད་རེས་གྲོས་ཚོགས་ནང་ལོགས་ག་རེ་བྱུང་དགོས་སྤྱི་ཡོངས་ནས་འདུག་བསམ་ཚུལ་གླེང་དགོས་དེ་ལ་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། མཐའ་མ་དེ་ལ་ཡ་ད་རིང་ང་ཚོའི་གི་ལས་རིམ་དེ་མཇུག་སྒྲིལ་མ་ཞུས་གོང་ལ་ཡ་ཨ་ནི་ཕྱི་ཚེས་11ཉིན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་རེས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གྲོས་ཚོགས་གསར་པ་དབུ་འབྱེད་སྐབས་ལ་ཡ་ཨ་ནི་མང་ཚོགས་རེད། ད་ག་ནང་བཞིན་ལྷག་པར་དུ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་དང་ད་ག་ནང་བཞིན་བཀའ་ཤག་ངོས་ནས་ཨ་ནི་མ་འོངས་པར་ཡ་ཨ་ནི་བོད་མིའི་སྤྱི་ཚོགས་བོད་མིའི་གི་བདེ་དོན་ཐོག་ལ་ཡ་ཕྱག་ལས་གནང་དུས་གང་པ་ཕུགས་རྒྱང་རིང་པོ་དང་ད་ག་ནང་བཞིན་བོད་མི་ས་ཡ་6ལ་ཡ་ཨ་ནི་གྱོང་མ་རག་པ་ཞིག་གནང་དགོས་པ་གི་ཨ་ནི་བཀའ་སློབ་ལམ་སྟོན་ཕེབས་ཡོད་པ་གི་བརྙན་པར་དུམ་བུ་གཅིག་གཤམ་ལ་ཡ་གསན་རོགས་གནང་ཞུ་གི་ཡིན། ད་ང་ཚོའི་འཐབ་རྩོད་དེ་ལས་སླ་པོ་གང་མ་རེད། གང་ལྟར་ཞེ་པོ་ཅིག་གི་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་ཅིག་གི་རྒྱ་ནག་རྒྱལ་ཁབ་ལ་ཡ་ཨ་ནི་བསྟུན་མཁས་བྱེད་དགོས་ཅིག་ད་རེ་དགོས་ཅིག་གི་ད་གནས་སྟངས་དེ་འདྲ་ཞིག་འོག་ལ་ཡ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། མདོ་དོན་ང་རང་ཚོའི་ངོས་ནས་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་བོད་པའི་ངོས་ནས་ལྷག་བསམ་རྣམ་དག་བྱས་སོང་། ཨོ། ད་དངོས་གནས་རང་བས་ཅིག་ག་སོགས་རེད། རྒྱུ་མཚན་ལྡན་པ་ཅིག་ད་བྱས་སོང་ཟེར་ཡ་ཅིག་ཁག་མེད་ཟེར་ཡ་ཅིག་ད་དེ་འདྲ་ཞིག་དགོས་རེད། བོད་པའི་ཧམ་པ་ཚ་དྲགས་སོང་། བྱེད་སྟངས་མི་མཁས་པ་བྱུང་སོང་ཟེར་ནས་བཤད་ཡ་མེད་བསྡད་པ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་ད་ འདི་བྱུང་ན་ང་ཚོ་བདེན་པའི་བདེན་རྒྱབ་ཁོ་མུ་མཐུད་བསྡད་ཀྱི་རེད། ལྷག་པར་དུ་ཡང་རྒྱ་རིགས་མི་མང་ནང་ལོགས་ནས་ང་ཚོ་བདེན་རྒྱབ་དེ་ད་འདས་པའི་ལོ་ཁ་ཤས་དེ་ནང་ལོགས་ལ་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དེ་ང་ཚང་མ་ལོག་ཕྱོགས་ཡོངས་ཀྱི་གནས་ཚུལ་གཟིགས་པའི་ཐོག་ནས་འབད་རྩོལ་བྱ་ཡ་དེ་གལ་ཆེན་པོ་རེད། སོ་སོའི་འདོད་དབང་རྐྱང་རྐྱང་གི་ཐོག་ནས་ཅིག་ད་འདི་དགོས་རེད་ཟེར་ནས་ལབ་ཤོག་གཅིག་པོ་མི་སོ་སོ་སྒེར་གྱི་ཐོག་ནས་མིན། ད་གཏམ་བརྗོད་རང་དབང་རེད། ག་རེ་བྱས་ནས་ཁྱད་ཀྱི་མི་འདུག་ད་ངོ་ཐོག་ལག་ལེན་ཐོག་སླེབས་དུས་ཁྱེད་རང་ཚོ་དེ་གྲོས་ཚོགས་མི་ཚོགས་མི་ད་མང་པོ་ཅིག་ཡོད་རེད། ཁྱེད་རང་ཚང་མ་ལོག་ད་གང་ལྟར་དངོས་ཡོད་གནས་ཚུལ་རན་པ་ཅིག་ད་གང་ལྟར་ཅིག་འཕྲལ་ཕུགས་རྒྱང་གསུམ་ལ་བོད་རྒྱ་ཆེའི་མི་མང་ས་ཡ་6་ལ་ཡ་ད་གང་ལྟར་གྱོང་མ་རག་པ་ཅིག་ད་དེ་དཔེ་གལ་ཆེན་པོ་རེད། བོད་རྒྱ་ཆེའི་མི་མང་དེ་ད་ང་ད་པའི་དབུགས་གཏོང་ཡ་ཡོད་མེད་བཟོ་འདྲ་ཅིག་པའི་དབུགས་གཏོང་ལོ་རང་དབང་གི་ཐོག་ནས་དབུགས་གཏོང་ཡ་མེད་བསྡད་པའི་བཟོ་འདྲ་ཅིག་ད་འདི་གང་ཆགས་བསྡད་པ་རེད་པ། ད་དེའི་རིང་ལ་ང་ཚོ་ག་འདྲ་བྱས་ནས་ད་ཅིག་སྐྱོབ་ཐུབ་ཡ་ཞིག་འདུག་བ། སྲུང་ཐུབ་ཡ་ཞིག་འདུག་བ། ད་འདི་ཡོང་ཡ་དེ་གཙོ་བོ་རྒྱ་རིགས་རྒྱ་ཆེའི་མི་མང་ནང་ལོགས་ནས་ང་ཚོ་བོད་པ་ཤ་ཚ་བྱེད་ཡ་ད་གདུང་སེམས་མཉམ་སྐྱེད་བྱེད་ཡ་ད་དགའ་རབ་ཡོང་བསྡད་ཀྱི་ཡོད་རེད། ད་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་དགོངས་པ་བཅངས་ཨ་ནི་ཧུར་ཐག་གནང་ཤོག།